བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་འོག་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་ཆ་བགོས་ཀྱིས་རྩོམ་རིག་དང་རིག་གཞུང་སྒྱུ་རྩལ་གོང་འཕེལ་གཏང་ཐབས་དང་འབྲེལ་བའི་སློབ་ཕྲུག་ནང་ཕན་ཚུན་དབར་ཉམས་མྱོང་བརྗེ་རེས་ཀྱི་སྡིངས་ཆ་བསྐྲུན་ཆེད་དུ་འདུ་འཛོམས་གནང་བཞིན་པ་ལྟར། ཟླ་བ་འདིའི་ཕྱི་ཚེས་8་ནས་10་བར་ཉིན་གསུམ་གྱི་རིང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་CUB་སམ་བྷོ་ཊའི་སློབ་གྲྭའི་ནང་དུ་སློབ་གྲྭ་དེའི་གོ་སྒྲིག་འོག་སྦེལ་ཀོབ་ལུགས་བསམ་དང་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ། དེ་བཞིན་མོན་གྷོ་དང་ཀོ་ལི་གྷལ། གཞན་ཡང་ཧུན་སུར་བཅས་ཀྱི་སམ་བྷོ་ཊའི་སློབ་གྲྭ་བཅས། ཁྱོན་སློབ་གྲྭ་ཁག་དྲུག་གི་སློབ་ཕྲུག་ཁྱོན་བསྡོམས་156་མཉམ་ཞུགས་ཀྱིས་རྩོམ་རིག་དང་རིག་གཞུང་སྒྱུ་རྩལ་གོང་འཕེལ་གཏང་ཐབས་དང་འབྲེལ་བའི་འདུ་འཛོམས་གནང་ཡོད་པ་རེད། ང་ཚོ་དུས་མཚམས་འདི་དམིགས་ཡུལ་གཙོ་བོ་དེ་ག་རེ་ཟིན་དགོས་པ་རེད་ཟེར་ན། སྤུ་གུ་གཅིག་ལ་སྡིངས་ཆ་རེད་བ་ཕུལ་ཡ། ཉམས་མྱོང་བསགས་ཡ། འོ་འདི་གཅིག་བྱས། གཉིས་པ་དེ་ག་རེ། དུས་མཚམས་འདི་འདྲའི་སྐབས་ལ་ད་ཕྱོགས་མཐའ་ཁག་གི་སློབ་གྲྭ་དྲུག་ཅིག་འདི་འདྲ་ཟེར་ནས་འཛོམས་དུས་ཙམ་པ་ལ་སྤུ་གུ་ཁྱེད་རང་ཚོ་ནང་ཁུལ་ལ་ཕར་ཚུར་རེད་བ། དུས་ཚོད་སྟོང་པའི་སྐབས་ལ་ཕར་ཚུར་སྐད་ཆ་བཤད་རེས་བྱེད་རེད་བ། ཕར་ཚུར་སྐབས་ལ་སོ་སོའི་སློབ་གྲྭའི་སྐོར་ལ་རེད་བ་དྲི་རྟོག་བྱེད་ཡག་གི་བཀའ་མོལ་གནང་། ད་ནང་བཞིན་གྱི་རེད་བ། གཅིག་གིས་གཅིག་ལ་རེད་བ་འབྲེལ་བ་བྱེད་ཡག་འོ་དེ་འདྲ་བྱས་ནས་རེད་བ། ད་ཅིག་དུས་མཚམས་ཀྱི་དམིགས་ཡུལ་འདི་ཁྱེད་རང་ལ་རེད་བ་ཉམས་མྱོང་ཅིག་དང་གོ་རྟོགས་གསར་པ་ཅིག་ཨ་ནི་བྱུང་ན་བསམ་ནས་ད་འདི་འདྲ་བྱས་ནས་གོ་སྒྲིག་གནང་ཡོད་རེད། འདུ་འཛོམས་དེའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་ལགས་ནས་བོད་རིགས་ན་གཞོན་རྣམས་ནས་བོད་གཞིས་བྱེས་གཉིས་ཀྱི་མི་མང་གི་རེ་བ་བཅོལ་ཡུལ་ཡིན་པ་གཞིར་བཟུང་གིས། སློབ་ཕྲུག་ཚོས་རང་འཁྲིའི་སློབ་སྦྱོང་ལ་ཧུར་བརྩོན་གྱིས་གོང་ས་མཆོག་གི་བཀའ་དྲིན་བསམ་ཤེས་དགོས་ཤིང་། བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་གྱིས་གཞོགས་འདེགས་དགོས་པ་སོགས་ཀྱི་གཞེན་སྐུལ་གནང་སོང་། སྤྱི་འཐུས་སློབ་ཕྲུག་ཚོ་ང་ཚོའི་གི་མ་འོངས་བོད་ཀྱི་སོན་རྩ་ལབ་དུས་ག་ལ་མ་འོངས་བོད་ཀྱི་སོན་རྩ་ཚད་དང་ལྡན་པ་ཅིག་བྱེད་ཀྱི་ཐོག་ལ་རྣམ་པ་ཚོ་གི་རེད་བ། མ་འོངས་པ་ག་རེ་བྱེད་དགོས་རེད་ལབ་ན་རེད་བ། གལ་ཆེ་ནང་ད་གལ་ཆེ་ཤོས་དེ་ད་ཤེས་ཡོན་སློབ་སྦྱོང་ཡག་པོ་སྦྱང་ཡ་དེ་ད་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད་བ། འདུ་འཛོམས་དེའི་ནང་དབྱིན་བོད་གཉིས་ཀྱི་ཐོག་བགྲོ་གླེང་དང་སྙན་ངག་གྱེར་འདོན། དེ་བཞིན་བོད་སྐད་ཐོག་གཏམ་བརྗོད་དང་འཁྲབ་གཞས། གསུང་བཤད་བཅས་ཀྱི་ལས་རིམ་ཡོད་པ་རེད་འདུག་ལ། འདུ་འཛོམས་དེའི་ནང་མཉམ་ཞུགས་གནང་མཁན་སློབ་མ་ཕོ་མོ་ཁག་ཅིག་ནས། ལས་རིམ་དེའི་ནང་མཉམ་ཞུགས་གནང་བའི་ཉམས་མྱོང་དང་ཕན་ཐོགས་ཇི་བྱུང་སོགས་ཀྱི་སྐོར། འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་དོན་ལ། ཨ་ནི་ང་ཚོ་དེ་རིང་གཏམ་བརྗོད་འཁྲབ་བཞིན་པ་དེ་མཉམ་རུབ་ག་ཅིག་འབྲས་བུ་དེ་རེད། ཨ་ནི་དེ་ནང་ལོགས་ལ་ང་ཚོ་གཙོ་བོ་དེ་གོང་ས་མཆོག་ག་ཅིག་བཀའ་སློབ་ཉམས་ལེན་བྱས་བྱས། ཨ་ནི་ག་ད་རྒྱལ་རབས་ལོ་རྒྱུས་དེ་ང་ཚོ་སྲུང་སྐྱོབ་བྱས་དེ་རེད། ཨ་ནི་གོང་ས་མཆོག་གི་བཀའ་སློབ་དེ་ཉམས་ལེན་ཡག་པོ་བྱས་པ་ཡིན་ན་ཨ་ནི་ང་ཚོ་ག་ད་མི་རིགས་ལ་ཕན་ཅིག་ཐོགས་ཡ་ཅིག་བྱས། ཨ་ནི་ག་ད་དེ་ང་ཚོ་བོད་ག་ཅིག་རྒྱལ་རབས་ཅིག་ཡག་པོ་ཤེས་ཐུབ་ན་ཇོ་མ་སོ་སོ་ག་ཅིག་དེ་སྤུན་ཀྱག་དེ་ཚོ་ལ་ཤེས་ཐུབ་ར་འོན་དེ། ཨ་ནི་ང་རང་འདྲ་ཆ་བཞག་ན་ཚོར་བ་ག་འདྲ་ཞིག་འདུག་ལབ་ན། ང་རང་དེ་རྒྱལ་རབས་ག་ཅིག་ལོ་རྒྱུས་དེ་ཡག་པོ་ཞེ་དྲག་ཤེས་སོང་ར་གཏམ་བརྗོད་དེ་འཁྲབ་པ་ནས། ཨ་ནི་ག་ད་གོང་ས་མཆོག་ག་ཅིག་བཀའ་སློབ་དེ་ཉན་ད་དེ་ཚོ་ཡག་པོ་གལ་ཆེན་པོ་ཡིན་པ་ཅིག་ཤེས། ད་འཛུལ་ཞུགས་བྱས་ར་ད་ང་རང་ཉམས་མྱོང་ག་བསགས་སོང་ལབ་ན། ང་རང་སྒང་སྡིངས་ཆ་སྒང་ལ་ཡར་ལངས་བྱེད་དུས་ང་རང་གདེང་ཚོད་ཡག་པོ་བྱས་ཡ་དང་། ཨ་ནི་སྒང་ལ་སྡིངས་ཆ་སྒང་ལ་སློབ་གྲྭ་དྲུག་ག་ཅིག་སློབ་གྲྭ་དྲུག་ལབ་ན་སློབ་གྲྭ་ལྔ་ད་ང་རང་བརྩིས་ནས་ང་ཚོ་བརྩིས་ནས་CUB་བརྩིས་ནས་སློབ་གྲྭ་དྲུག་ར། སློབ་གྲྭ་ལྔ་ག་ཅིག་སློབ་ཕྲུག་ཐུག་བྱེད་དུས་ཁོང་ཚོ་ཡང་འབྲེལ་བ་བྱེད་ཨེ་འདྲ་བྱེད་དུས། ད་ང་རང་གི་རིག་པ་མང་ང་རིག་པ་རྒྱ་ཆེ་རུ་འགྲོ་ཡ་དང་། ཨ་ནི་ཁོང་ཚོ་མཉམ་སྐད་ཆ་བཤད་ཞུ་དུས་གསར་གཏོད་མང་པོ་ཤེས་ཡ་རུ་བྱུང་སོང་། ཨ་ནི་ད་ང་ཚོ་འདི་གྲ་སྒྲིག་བྱེད་ཡ་ལ་ག་འདྲ་བྱུང་སོང་ན་སློབ་གྲྭ་ངོས་ནས་ལམ་སྟོན་ཡག་པོ་གནང་སོང་། སློབ་གྲྭ་ངོས་ནས་ང་ཚོ་ལ་རོགས་པ་དཔེ་མི་སྲིད་ཡག་པོ་བྱས་སོང་། ཨ་ནི་ང་རང་ངོས་ནས་གྲ་སྒྲིག་ག་འདྲ་བྱས་ལབ་ན། ད་དགོང་མོ་རྟག་པར་ང་རང་གི་ཌེ་ལི་ཝ་རི་ལབ་ན་ད་སི་པིཆ་འདི་དགོང་མོ་རྟག་པར་ཡག་པོ་སྦྱང་ཡ་དང་། ཨ་ནི་ང་རང་ནང་མི་མཉམ་དུ་ད་དྲི་བ་དྲིས་ལན་བྱེད་རུ་བྱེད་དུས་ཨ་ནི་མཐའ་མ་དེ་ལ་ང་རང་གི་དབྱིན་སྐད་ཡག་པོ་བྱུང་སོང་། ཨ་ནི་ཤེས་རིག་ལས་ཁུངས་ནས་དེ་རྟག་པར་ལོ་རྟག་པར་ཚུར་ཐོན་ཡ་ཨེ་འདྲ་བྱུང་ན་དཔེ་མི་སྲིད་ཕན་ཐོགས་བྱུང་ས་རེད་སློབ་ཕྲུག་ལ། ང་དེ་ལ་གཏམ་བརྗོད་འཁྲབ་ག་ལེ་ཡིན་ར། ཨ་ནི་གཏམ་བརྗོད་དེ་མ་འཁྲབ་སྔོན་ལ་ར་དེ་ཞིག་ཞེད་སྣང་འགྲོ་ལེ་ཟེར་ར། ཨ་ནི་གཏམ་བརྗོད་འཁྲབ་མཁན་ནང་ལོགས་ལ་ང་སློབ་ཕྲུག་ཞིག་ཡིན་ར། གཏམ་བརྗོད་འཁྲབ་དུས་སྐབས་སུ་ར། དེ་ག་རེ་ཚོར་བ་སོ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 ་གཅིག་པུ་ཞིག་གཏམ་བརྗོད་འཁྲབ་ཀྱི་ཡོད་འགྲོ་ཚོར་བ་ཅིག་སླེབས་ཟེར་ར། ཨ་ནི་གཏམ་བརྗོད་འཁྲབ་ཚར་རྗེས་ལ་ར་ང་ཚོར་བ་གང་འདྲ་འགྲོ་ལེ་ཟེར་ན་དེ་ཞིག་དགའ་སྣང་འགྲོ་ལེ་ཁ་ཅིག་རང་ཡིན་གཅིག་མིན་གཅིག་དངངས་སྐྲག་གི་འོང་བ་ར། ཨ་ནི་ང་འདི་ལ་ཕན་ཐོགས་ག་བྱུང་ཟེར་ན་ང་ག་རེ་སྡིངས་ཆ་འདི་ང་ལངས་ཕན་ཐོགས་དང་ཨ་ནི་ང་སྔོན་མ་ནས་རིགས་ལམ་རྩོད་ག་ཡང་འགྲོ་ཡི་ར། ཨ་ནི་ང་ད་འདི་ལ་ག་རེ་མཐོང་ཆོས་ཐོས་རྒྱུ་དེ་ཚོ་ཡོད་ར་མང་པོ་མང་པོ་གོ་སོང་ར། ཨ་ནི་ང་ནམ་རྒྱུན་ནས་གཞས་སྣ་འཁྲབ་སྟོན་ལ་དགའ་བོ་ཡོད་ར། ཨ་ནི་ང་གཞས་བུ་ལ་བཟོས་ཡིན་ནི་འདི་ར། རྒན་ལགས་ཀྱིས་ཡིན་ད་ཡིན་ཤོག་ལབ་ཟེར་ར། ད་ང་ནམ་རྒྱུན་གཞས་སྣ་འཁྲབ་དུས་སློབ་གྲྭར་ཡོད་དུས་སྐབས་སུ་ད་གཞས་སྣ་འགྲོ་མེད་ར་ཧ་ན་ན་སློབ་གྲྭ་སྤུ་གུ་ག་དུས་ནས་མཐོང་འགྲོ་ཆོག་ར། ཡིན་ན་ཡང་ད་ད་ལོ་དེ་ལ་ད་སློབ་གྲྭ་གོ་ག་ས་མང་པོ་ཡོད་ར། སློབ་གྲྭ་ང་ཚོ་བརྩིས་ན་ད་དྲུག་བཟོས་ར། ད་འོན་ཏེ་ད་དེ་འཚེར་སྣང་འགྲོ་སྐྱེས་དང་ཤོས་ཡ། ཡང་ཡིན་ནའི་དེ་རྗེས་ལ་ག་ལེ་ག་ལེ་ད་ཚང་མ་མཉམ་དེ་ཞིག་འབྲེལ་བ་རོ་མཐུན་པོ་རོ་ཆགས་ཟེར་ར། ཨ་ནི་ད་གྲོགས་པོ་གྲོགས་མོ་རོ་ཆགས་བྱེད་དུས་སྐབས་སུ་ད་ཁོང་ཚོ་ཡག་པོ་རོ་བྱེད་ཀྱི་མཐོང་ར། ད་ང་ཚོ་ཀྱང་སོ་སོ་ཡག་པོ་མ་བྱེད་ན་འགྲིག་གི་མ་རེད་བསམ་གྱི་ད། འོ་ན་འགྲོ་བསམ་སི་ར། ཨ་ནི་ལ་ས་ད་མི་ཚང་མ་ཡང་གྲོགས་པོ་གྲོགས་མོ་རོ་ཁ་ཤས་གྲོགས་པོ་གྲོགས་མོ་རོ་ཆགས་འབྲེལ་བ་རོ་དུམ་བུ་རོ་ཆགས་ཨ་ནི་སྐྱིད་པོ་འདུག་གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་བཀོད་ཁྱབ་ལམ་སྟོན་འོག་སྤྱི་ཟླ་9་པའི་ཚེས་25་ནས་27་བར་ཅོང་ཏ་ར་བོད་ཁྱིམ་གྱི་ནང་དུ། རྡ་ས་ཁུལ་གྱི་སློབ་གྲྭ་ཁག་དང་མ་སུ་རི་སམ་བྷོ་ཊའི་སློབ་གྲྭའི་ནང་དུ། ལྡེ་ར་ལྡུན་ཁུལ་གྱི་སློབ་གྲྭ་ཁག་བཅས་ཀྱི་བར་རྩོམ་རིག་དང་རིག་གཞུང་འདུ་འཛོམས་གནང་བ་དང་ཕྱོགས་མཚུངས། སྤྱི་ཟླ་10་པའི་ཚེས་8་ནས་10་བར་ལྷོ་ཕྱོགས་ཁུལ་དང་རྡོ་རྗེ་གླིང་སམ་བྷོ་ཊའི་སློབ་གྲྭའི་ནང་དུ། རྒྱ་གར་བྱང་ཤར་ཁུལ་གྱི་སློབ་གྲྭ་ཁག་གི་རྩོམ་རིག་དང་རིག་གཞུང་འདུ་འཛོམས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།